འཇིག་རྟེན་གྱི་འཁོར་ལམ་ནས་འཇལ་བའི་ཨོ་ནང་བཞིན་གྱི་བ་མོ། སེམས་པའི་ཚེ་ན་མ་གོ། ཁྱོད་ང་རང་གི་བརྩེ་རོགས། རང་གི་ལམ་ལ་ལམ་ཚོ་ཤོར་བའི་ཨོ་རྒྱང་རིང་གི་བུ་ཆུང་། ཁྱོད་རང་སེམས་པ་ནམ་ཡང་མ་ཕམ་རོགས། ལམ་ཁམས་ཆེ་བའི་ཕ་ཡུལ་ལ་ལོག་ཤོག་ཟ་མི་ལ་ཟ་བ་ཡར་ལ་འདུས་པའི་ཨ་ཚོགས་ཀྱི་ཕ་ལོ། ཚེ་ན་བར་དུ་བ་ཡི་རེ་བ། རེ་བ་དེ་མ་ཤོར། ཨོ་ཧ་རེ་བ་དེ་མ་ཤོར། ནམ་ཞིག་ནམ་ཞིག་ནམ་ཞིག་གང་ན་ཡོང་། ནམ་ཞིག་ནམ་ཞིག་ནམ་ཞིག་སེམས་ལ་ཡོང་། ནམ་ཞིག་ནམ་ཞིག་ནམ་ཞིག་གང་ན་ཡོང་། ནམ་ཞིག་ནམ་ཞིག་ནམ་ཞིག་སེམས་ལ་ཡོང་། 沿着家去，可寻找你的身影会在哪里？仿佛还能看见爱情桥上的夏季。我说我要走，你说一直都会在原地。如今回到故里，还记得你的美丽。我问风一吹起，唤起的记忆，它落在哪里？往昔的经年的梦，在那红色的沙漠再次迁徙。永不变的故事，到了再见依然是奇迹。倾诉你过去到现在，我经历的每一天呀。漫步在操场南山里的夕阳下，斑马的脚步像要牵住你的发，要带你翻过你的马，回到熟悉的街道，微风走了城墙，吹走了皮草，撩动了谁的心弦，感动了整个盛夏。是谁在山里撒气的风马，在这里盛开浪漫的莲花？当游牧骑士走过草原时，曾经的少年再次回到了乡下。 ང་དང་འཇིག་རྟེན་གྱི་འཁོར་ལམ་ནས་འཇལ་བའི་ཨོ་ནང་བཞིན་གྱི་བ་མོ། ཨོ་སེམས་པའི་ཚེ་ན་མ་གོ། ཁྱོད་ང་རང་གི་བརྩེ་རོགས། ཕ་གི་ལམ་ལ་ལམ་ཚོ་ཤོར་བའི་ཨོ་རྒྱང་རིང་གི་བུ་ཆུང་། ཁྱོད་རང་སེམས་པ་ནམ་ཡང་མ་ཕམ་རོགས། རང་ཁམས་ཆེ་བའི་ཕ་ཡུལ་ལ་ལོག་ཤོག་ཟ་མི་ལ་ཟ་བ་ཡར་ལ་འདུས་པའི་ཨ་ཚོགས་ཀྱི་ཕ་ལོ། ཚེ་ན་བར་དུ་བ་ཡི་རེ་བ། རེ་བ་དེ་མ་ཤོར། ཨོ་ཧ་རེ་བ་དེ་མ་ཤོར་རོགས། ནམ་ཞིག་ནམ་ཞིག་ནམ་ཞིག་གང་ན་ཡོང་། ནམ་ཞིག་ནམ་ཞིག་ནམ་ཞིག་སེམས་ལ་ཡོང་། ནམ་ཞིག་ནམ་ཞིག་ནམ་ཞིག་གང་ན་ཡོང་། ནམ་ཞིག་ནམ་ཞིག་ནམ་ཞིག་སེམས་ལ་ཡོང་། སངས་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་དུང་ཁྱེད་ཚོ་སྟོང་འཁོར་གྱི་ནས་ད་སྟོང་འཁོར་གྱོན་ཆས་ཚོང་ཁང་དང་སྟོང་འཁོར་ཁྱིམ་ཆས་ཚོང་ཁང་གཉིས་ཀ་འདུག་བྱས་ནས་སྒོ་འབྱེད་བྱས་འདུག་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཚོང་ཁང་ཞེ་དྲག་རྒྱ་ཆེན་པོ་དང་ཡག་པོ་ཞིག་འདུག་ཨ་ནི་དཔེ་དགའ་བོ་བྱུང་ཞུ་ཡ་ཡིན། དེ་ནས་ཁྱོད་རང་གི་ད་ལྟ་སྟོང་འཁོར་གྱོན་ཆས་ཚོང་ཁང་དང་ཁྱིམ་ཆས་ཚོང་ཁང་གཉིས་ངོ་སྤྲོད་བསྡུས་བསྡུས་ཅིག་གནང་དང་། ཨོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རབ་བདེ་ལགས་འདྲ་བརྙན་ཐུང་བཟོས་པ་ལ་ཐུགས་རྗེ་ཆེ། རྒྱབ་སྐྱོར་བྱས་པ་ལ། ཨ་ནི་ད་ལྟ་ང་ཚོ་འདི་ཚོང་ཁང་གཉིས་ཡོད་རེད། ཨ་ནི་གཉིས་དེ་སྒང་ལ་དེ་གྱོན་ཆས་ཀྱི་གོས་ལོག་དང་དེ་འདྲའི་རྒྱན་ཆ་རིགས་ཀྱི་དེ་འདྲའི་ཚོང་ཁང་རེད། ཨ་ནི་འོག་དེ་ཤིང་ཆས་རག་རེད། ཨ་ནི་ཚང་མ་དེ་ནང་ལོགས་ནས་བརྒྱ་ཆ་99དེ་ཨ་ནི་བོད་ནས་རང་ནས་ཁྱེར་སླེབས་རྒྱུ་ཅ་ལག་རྐྱང་རྐྱང་ཡིན། ཨ་ནི་རྒྱ་གར་ནང་ལོགས་ལ་ནི་ཅ་ལག་ཏིག་ཙམ་བོད་པའི་གི་བཟོ་ལྟ་ཡིན་མཁན། ཨ་ནི་ཅ་ལག་ཡག་པོ་དེ་འདྲ་ཨ་ནི་ང་ཚོ་གི་ཡང་དེ་འདྲ་དེ་ནང་ལོགས་ལ་ཏོག་ཙམ་བསྒྲིགས་ཡོད་རེད། ཨ་ནི་དེ་མིན་པ་ཚང་མ་བོད་ནས་ཁྱེར་སླེབས་རྒྱུ་རྐྱང་རྐྱང་རེད། ཨ་ནི་སྟོང་འཁོར་ཚོང་ཁང་ལབ་དུས་ཙམ་པ་ལ་ད་སྟོང་འཁོར་དེ་ང་ཚོ་ཕ་ཡུལ་ང་སྤྲེའུ་ཁམས་པ་ཞིག་རེད། ཨ་ནི་ཕ་ཡུལ་ནང་ལོགས་ནས་ང་ཚོ་སྤྲེའུ་ཁམས་པ་ནང་ལོགས་ནས་ང་ཚོ་གི་ས་ཆ་ཆུང་ཆུང་ཅིག་གི་མིང་རེད། ད་དེ་སྟོང་འཁོར་ལབ་དེ་ང་ཚོ་ཕ་ཡུལ་གྱི་ཨ་ནི་མིང་ཅིག་ཆགས་ཀྱི་ཡོད་རེད། འདི་གི་ང་ཚོ་ཕ་ཡུལ་མིང་དེ་ཨ་ནི་སྟོང་འཁོར་ཚོང་ཁང་ལབ་ནས་བཞག་ཡོད་རེད། ཨ་ནི་དེ་འདྲས་ཅིག་རེད། ཨ་ནི་གཞན་པ་དྲི་བ་ག་རེ་ཡིན་ན། དེ་ནས་ད་ཁྱོད་རང་ཚོ་གི་ཅ་ལག་དེ་ཚོ་ད་བཙོང་བའི་སྐབས་ལ་འདི་པ་ཚོང་ཁང་རང་ནས་ཨ་ནི་ཉོ་བ་ཡིན་ན་ད་འགྲིག་གི་ཡོད་པ་བྱས། ཨ་ནི་གཞན་པ་ཡང་ཨ་ནི་ད་ཕྱི་ལོགས་ལ་དེ་འདྲའི་བསྐུར་དགོས་ཡ་ད་ཡང་ཕྱི་ལོགས་ནས་ཉོ་མཁན་དེ་འདྲ་བྱུང་བ་ཡིན་ན་ཡང་དེ་ཚོའི་སྐོར་ལ་ག་རེ་ག་རེ་གནང་གི་རེད། ཨ་ནི་དེའི་སྐོར་ལ་ངོ་སྤྲོད་ཅིག་གནང་དང་། ཨོ་ནི་ཅ་ལག་སྤྱིར་བཏང་བཙོང་སྟངས་སྐོར་སྐད་ཆ་བཤད་པ་ཡིན་ན་ཨ་ནི་ང་ཚོ་གི་སྤྱིར་བཏང་ད་ལྟ་རྒྱ་གར་ནང་ལོགས་ལ་སྤྱིར་བཏང་ག་པར་ཉོས་པ་ཡིན་ནའི་སྣང་དག་ཡོད་མ་རེད། ལམ་སང་བཏང་ཆོག་ཆོག་རེད། སྤྱིར་བཏང་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་གོས་ལོག་རིགས་དང་དེ་འདྲའི་སྤྱིར་བཏང་མངགས་པ་ཡིན་ནའི་ང་ཚོ་བཏང་ཐུབ་ཀྱི་རེད། ཡིན་ནའི་སོ་སོ་གི་སྤྱིར་བཏང་དེ་ཅ་ལག་གི་བཏང་གླ་རེད། Transportation charge འདི་ཚོ་ཚང་མ་སོ་སོས་སྤྲད་དགོས་ཀྱི་རེད། ཨ་ནི་དེ་གལ་སྲིད་ཕ་གི་ལ་ང་ཚོས་སྤྲད་ཐུབ་མ་རེད། ཨ་ནི་སྤྱིར་བཏང་གི་ཅ་ལག་ཤིང་གི་ཅ་ལག་འདི་ཚོ་རིགས་འདྲ་ཡིན་ན་ད་ལྟ་ང་ཚོ་ཚར་དང་པོ་ད་ལྟ་ང་ཚོ་ད་ལྟ་ཚར་གཅིག་བཏང་མྱོང་ཡོད་མ་རེད། ཕྱི་རྒྱལ་ཁག་ཏུ་དེ་འདྲས་ལ་ད་ཅིག་ཐག་རིང་པོ་དེ་འདྲས་ལ་transportation ཅིག་བྱེད་མྱོང་ཡོད་མ་རེད། ཡིན་ནའི་ད་གལ་སྲིད་ཉོ་མཁན་ར་དེ་འདྲས་བྱུང་པ་ཡིན་ན་ཨ་ནི་ང་ཚོ་གི་ང་ཚོ་ལ་ཟུར་ལ་ཐད་ཀར་འབྲེལ་བ་བྱེད་རོགས་བྱེད་དང་། ཨ་ནི་ང་ཚོ་གི་ག་འདྲས་བྱེད་དགོས་འདུག་ག་འདྲས་གནང་དགོས་འདུག་ཨ་ནི་ག་འདྲས་བྱེད་ཐུབ་འདུག་ཚང་མ་ང་ཚོ་གི་ཨ་ནི་མི་ཐད་ཀར་འབྲེལ་བ་བྱེད་བྱས་ང་ཚོ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཅ་ལག་གི་གོང་ཚད་ད་ལྟ་ང་སྤྱིར་བཏང་དེ་བརྙན་ཐུང་གི་མདུན་ནང་ལོགས་ལ་སྤྱིར་བཏང་གི་ཅ་ལག་རེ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 ་བྱས་ནས་གོང་ཚད་དེ་ཚོ་མར་ལབ་བསྡད་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་གོང་ཚད་དེ་ཚོ་ལབ་ཀྱི་མེད། རྒྱུ་མཚན་ག་རེ་བྱས་ལབ་ན་ཅ་ལག་དེ་ཚོ་ཟླ་བ་ཟླ་བ་ལ་འགྱུར་བ་འགྲོ་བཞག་གི་རེད། ཅ་ལག་མ་འདྲ་བ་མ་འདྲ་བ་གསར་པ་གསར་པ་སླེབས་ཀྱི་རེད། ཨ་ནི་མི་སྒེར་ལ་ཡང་ང་ཚོ་གི་ཅ་ལག་དེ་ག་རེ་བྱས་ནས་གོང་ཚད་ཏག་ཏག་ཅིག་བསྡད་ཀྱི་མ་ལབ་ན། བོད་ནང་ལོགས་ལ་ཚང་མ་ཅ་ལག་དེ་བརྒྱ་ཆ་99དེ་བོད་ནས་ཁྱེར་སླེབས་དུས་ཙམ་པ་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། མཚམས་མཚམས་ཇི་ལྟར་ང་ཚོས་པེ་ཤག་གི་རྫ་དེ་ཚོ་ཡིན་ཞིང་ཡར་མར་མཐོ་ལོས་ལ་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་ཅ་ལག་ལ་གོང་ཚད་ཡར་མར་དེ་འདྲ་མཐོ་དམན་ཤོར་གྱི་ཡོད་རེད། འདི་གི་གོང་ཚད་དེ་ང་ཚོས་ཏན་ཏན་ཅིག་བཞག་ཐུབ་ཀྱི་ཡོད་མ་རེད་ཟེར་ཅིག་ཡོད། ག་ཅི་ལབ་ན་ང་ཚོས་རྒྱ་གར་རང་ནང་ལོགས་ཅ་ལག་ཚང་མ་བཟོ་གི་ཡིན་ན་གོང་ཚད་ཅིག་ཏག་ཏག་ཅིག་བསྡད་ཀྱི་རེད་བ། དེ་མ་རེད། ང་ཚོས་ཀྱི་ཅ་ལག་དེ་ཚང་མ་ལུང་པ་གཞན་པ་ཅིག་ང་ཚོ་བོད་ནས་ཁྱེར་སླེབས་དུས་ཙམ་པ་ལ་རྒྱལ་ཁབ་གཅིག་ནས་གཅིག་ཁྱེར་སླེབས་ཡོད་རེད། འདི་གི་པེ་ཤག་གི་currency ལ་ཁྱད་པར་ཤོར་གྱི་ཡོད་རེད། ཨ་ནི་རྫ་ཡར་མར་འཕར་མར་ལ་ཨ་ནི་འདི་ག་ལ་མཉམ་དུ་ཨ་ནི་ཅ་ལག་གི་ཡང་འགྲོ་སྟངས་ལ་ཁྱད་པར་ཤུགས་ཆེན་པོ་འགྲོ་གི་འདུག་དེ་གི་གོང་ཚད་དེ་ཚོ་གལ་སྲིད་ང་ཚོ་Instagram ནང་ལོགས་ལ་གཟིགས་པ་ཡིན་ན་སྟོང་འཁོར་ཤོབ་ལབ་ནས་བྲིས་ཡོད་རེད། འདི་ནང་ལོགས་ལ་གཟིགས་པ་ཡིན་ན་ཨ་ནི་པར་ཚང་མ་འདི་ནང་བླུགས་བཞག་ཡོད་རེད། ཅ་ལག་ག་རེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་འདི་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་ཅ་ལག་ག་རེ་དགོས་དགོས་ཡོད་ནས་ཨ་ནི་འདི་ནང་ལོགས་ལ་ང་ཚོ་ལ་message བཏང་པ་ཡིན་ན་ང་ཚོ་གི་ཨ་ནི་ཐད་ཀར་འགྲོ་message ཅ་ལག་ག་རེ་འདྲ་ཅིག་དགོས་པ་ཡིན་ན་འདི་ལ་ང་ཚོ་གི་གོང་ཚད་དེ་ཚང་མ་ངོ་སྤྲོད་བྱེད་ཀྱི་ཡིན། ཐུགས་རྗེ་གནང་། གནང་རྒྱུ་ལ་ཐུགས་རྗེ་གནང་། དེ་ནས་ད་ཁྱོད་རང་གི་མཇུག་མཐར་ཚོང་ཁང་དང་འབྲེལ་བའི་ཨ་ནི་བསམ་ཚུལ་དང་ཨ་ནི་སྐད་ཆ་གཞན་པ་བཤད་རྒྱུ་ཡོད་པས། ཨོ་ནི་ད་མཐའ་མ་དེ་ལ་ང་ག་རེ་བཤད་སྙིང་འདོད་སོང་ལབ་ན་ཨ་ནི་ད་རྣམ་པ་ལྷན་རྒྱས་ཚང་མ་ལོག་གི་བརྙན་ཐུང་གཟིགས་མཁན་ཚང་མ་ལོག་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་སྐུ་མཁྱེན་ཚང་མ་ལོག་ལ། ཨ་ནི་ད་ང་ཚོ་འདི་དང་འདི་འདྲའི་རྒྱ་གར་བཙན་བྱོལ་གྱི་ནང་ལོགས་ལ་ཨ་ནི་ཚོང་ཁང་འདི་འདྲའི་ཅིག་གྲ་རྒྱས་པོ་དང་ཅིག་ལས་ཀ་ག་རེ་ཡིན་ན་སྟབས་བདེ་པོ་འདི་འདྲའི་ཆགས་ཡ་ལ་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རང་རེད། ཨ་ནི་ད་འདི་སྐྱེས་པའི་ང་ཚོ་འདི་འདྲའི་སྟབས་བདེ་པོ་དང་འདི་འདྲའི་ལས་སླ་པོ་བྱས་ནས་ཡང་ཚོང་རྒྱག་ཐུབ་ཡ་འདི་འདྲའི་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ་ནི་ང་ཚོ་ཤར་སྤྲུལ་རིན་པོ་ཆེ་རེད། ང་ཚོ་སྐུ་ཞབས་ང་ཚོ་ག་ཅིག་སྟོང་འཁོར་ཤར་སྤྲུལ་རིན་པོ་ཆེ་ང་དུས་ཡིན་ནས་བཀའ་སློབ་ཕེབས་ཀྱི་རེད། ག་དུས་ཡིན་ནས་ང་ཚོ་ལ་འདྲའི་མི་ཡག་པོ་བྱེད་དགོས་ར། ཚོང་ཞིག་རྒྱག་པ་ཡིན་ནའི་ཚོང་བརྟན་པོ་རྒྱག་དགོས་ར། དེ་འདྲའི་བཀའ་སློབ་མང་པོ་གནང་གི་རེད། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་རིན་པོ་ཆེ་ལ། ཨ་ནི་འདི་མ་ཟད་ཕ་ཡུལ་གཅིག་པ་རེད། ཚང་མ་གིས་ང་ཚོ་ལ་support ཡག་པོ་བྱེད་ཀྱི་རེད། ག་དུས་ནས་རྒྱབ་སྐྱོར། ཨ་ནི་འདི་མ་ཟད་དེ་ཚོང་ཁང་འདི་འདྲའི་གཉེར་མཁན་ཚོད་པ་ཡིན་ན་ང་འདྲ་བ་ཡིན་ན་ཆེས་ཞེ་པོ་ཅིག་འཇོན་བཞག་རྒྱུ་ཞེ་པོ་ཅིག་འཇོན་ཐང་ཡོད་རྒྱུ་འདི་འདྲ་ཆེ་མེད། ཡིན་ནའི་ང་ལ་རོགས་པ་འདི་འདྲ་གི་ང་ཚོ་གྲོགས་པོ་འདི་འདྲ་མང་པོ་ཡོད་རེད། ང་ལ་གྲོགས་པོ་ངའི་གྲོགས་པོ་འདི་འདྲ་གིས་ང་ལ་རྒྱབ་སྐྱོར་བྱས་པའི་རྐྱེན་གྱིས་ད་འདི་འདྲའི་ཚོང་ཁང་ཡག་པོ་བྱེད་དང་ཨ་ནི་ཚོང་ཁང་སྤུས་དག་པོ་ཅ་ལག་ཡིན་ནའི་སྤུས་དག་པོ་འདི་འདྲ་ཅིག་ཚོང་རྒྱག་ཡ་གི་གོ་སྐབས་རག་པ་འདིར་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།